ལྷན་རྒྱས་རྣམ་པ་སྐུ་ཁམས་བཟང་། ཁྱེད་རྣམ་པས་ད་ལྟ་འཇིག་རྟེན་མིག་འབྱེད་ཀྱི་སྒྲ་དེབ་ལ་གསན་གནང་གི་ཡོད་པ་རེད། ང་ཀློག་འདོན་པ་ཨ་ཆེན་བསྟན་འཛིན་ཐུབ་བསྟན། དེ་རིང་འདི་ནས་ཆོས་ཀྱི་ཚིགས་སུ་བཅད་པའི་ལེའུ་བདུན་པ། དགྲ་བཅོམ་པའི་སྡེ་ཚན་དེ་ཉིད་སྙན་སྒྲོན་ཞུ་གི་ཡིན། དེ་ཡིན་དུས་རྣམ་པ་ཚོར་ཐུགས་ཕན་གསོས་པའི་རེ་བ་ཞུ་གི་ཡོད། ཚང་མ་ལ་བཀྲ་ཤིས་བདེ་ལེགས། ལེའུ་བདུན་པ། དགྲ་བཅོམ་པའི་སྡེ་ཚན། ཨ་མའི་ཚལ་དུ་འཚོ་བྱེད་ལ་གསུངས་པ། རྒྱུ་བ་ཟད་ཅིང་མྱ་ངན་བྲལ། ཐམས་ཅད་ཀུན་ཏུ་རྣམ་གྲོལ་བ། འཆིང་བ་ཐམས་ཅད་བཅད་པ་ལ། ཡོངས་སུ་གདུང་བ་ཡོད་མ་ཡིན། དྲན་དང་ལྡན་པར་རབ་སྦྱོར་བ། དེ་རྣམས་གནས་ལ་ཆགས་མ་ཡིན། ངང་པའི་རྫིང་བུ་སྟོང་བ་བཞིན། ཁྱིམ་དང་ཁྱིམ་ནི་དེ་ཡིས་འདོར། རྒྱལ་བྱེད་ཚལ་དུ་གང་ལ་གསོག་འཇོག་ཡོད་མིན་ཞིང་། གང་གིས་ཡོངས་སུ་སྣང་བ་སྤྱོད། གང་གི་སྤྱོད་ཡུལ་སྟོང་ཉིད་དང་། ཚད་མེད་རྣམ་པར་ཐར་པ་སྟེ། དེ་རྣམས་གོ་འཕང་ནམ་མཁའ་ལ། བྱ་ལམ་བཞིན་དུ་ཤེས་པར་དཀའ། གང་གིས་ཟག་པ་ཡོངས་ཟད་ཅིང་། ཟད་ལ་ཞེན་པ་ཡོད་མིན་པ། གང་གི་སྤྱོད་ཡུལ་སྟོང་ཉིད་དང་། ཚད་མེད་རྣམ་པར་ཐར་པ་སྟེ། དེ་རྣམས་གོ་འཕང་ནམ་མཁའ་ལ། བྱ་ལམ་བཞིན་དུ་ཤེས་པར་དཀའ། ཤར་གྱི་ཀུན་དགའ་ར་བར་ཀ་ཏའི་བུ་ཆེན་པོ་ལའོ། ཁ་ལོ་སྒྱུར་བའི་ལེགས་འདུལ་རྟ་བཞིན་དུ། གང་གི་དབང་པོ་རྣམས་ནི་ཞི་གྱུར་ཅིང་། ང་རྒྱལ་སྤངས་ཤིང་ཟག་པ་ཟད་བྱེད་པ། ལྷ་ཡང་དེ་ལ་སྨོན་པ་དེ་དག་ཉིད། ས་གཞི་བཞིན་དུ་རྣམ་པར་མི་འགོག་སྟེ། དབང་པོའི་ཕུར་པ་བཞིན་དུ་བརྟུལ་ཞུགས་བརྟན། རྫིང་བུ་བཞིན་དུ་རྙོག་པ་དང་བྲལ་བ། དེ་འདྲ་དག་ནི་འཁོར་བར་མི་འགྱུར་རོ། རྒྱལ་བྱེད་ཚལ་དུ་སྐལ་བརྒྱ་ལའོ། དེ་ཡི་ཡིད་ནི་ཞི་གྱུར་ཅིང་། ངག་དང་ལས་ཀྱང་ཞི་བར་འགྱུར། ཡང་དག་ཤེས་པས་རྣམ་གྲོལ་བས། ཉེ་བར་ཞི་བ་དེ་འདྲ་ཉིད། མི་གང་མོས་པ་མེད་པ་དང་། མ་བྱས་པ་ཞེས་མཚམས་སྦྱོར་བྱེད། གནས་སྤངས་ཞེན་པ་བྲལ་གྱུར་པ། དེ་ནི་སྐྱེས་བུ་མཆོག་ཡིན་ནོ། རྒྱལ་བྱེད་ཚལ་དུ་ནམ་གྲུ་ལའོ། ཁྱིམ་མམ་ཡང་ན་ནགས་ཚལ་ལམ། མཚོའམ་འོན་ཏེ་ཐང་ཡང་རུང་། གང་ན་དགྲ་བཅོམ་བཞུགས་པ་ཡི། ས་ཕྱོགས་དེ་ནི་ཉམས་སུ་དགའ། གང་དུ་སྐྱེ་བོ་མི་དགའ་བའི། དགོན་པ་རྣམས་ནི་ཉམས་དགའ་སྟེ། འདོད་པ་རྗེས་སུ་མི་ཚོལ་བའི། འདོད་ཆགས་བྲལ་བ་དེ་རྣམས་དགའ། དགྲ་བཅོམ་པའི་སྡེ་ཚན་ཏེ་ལེའུ་བདུན་པའོ། རྣམ་པ་ཚོས་གསན་གཟིགས་གནང་བར་བཀའ་དྲིན་ཆེ་ཞུ།